ད་རེས་ཉེ་ཆར་འཛམ་གླིང་ཨེ་ཙི་ཉིན་མོ་འདིར་བཞུགས་སྒར་རྡ་རམ་ས་ལའི་ནང་ལ་བཙན་བྱོལ་བོད་གཞུང་གི་འཕྲོད་བསྟེན་ལས་ཁང་གིས་ཨེ་ཙི་ནད་གཞིའི་སྐོར་ལ་མང་ཚོགས་ལ་ཤེས་བྱ་སློབ་སྤེལ་གྱི་མཛད་རིམ་ཞིག་གོ་སྒྲིག་གནང་ཡོད་པ་རེད། དེ་ཡང་ཕྱི་ཟླ་12པའི་ཚེས་1རེས་གཟའ་ཟླ་བའི་ཉིན་མོ་ཨོ་སི་ཁྲི་རི་ཡའི་གྲོང་ཁྱེར་ཝི་ཡེ་ནའི་ནང་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ནམ་མཁར་ལྒང་ཕུག་གློད་དེ་འཛམ་གླིང་ཨེ་ཙི་ཉིན་མོ་སྲུང་བརྩི་ཞུས་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཕྱི་ཟླ་8པའི་ནང་ལ་སྙན་ཐོ་ཞིག་གསལ་བསྒྲགས་གནང་བ་དེར་གཞིགས་ན། ཕྱི་ལོ་2007ལོའི་ནང་ལ་འཛམ་གླིང་གི་ནང་ལ་HIVརེག་དུག་ནད་གཞི་ཕོག་པའི་མི་གྲངས་ས་ཡ་33ལྷག་ཙམ་ཞིག་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། འཛམ་གླིང་ཨེ་ཙི་ཉིན་མོ་དེར་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོརྗ་ཌབ་ལུ་བུ་ཤིས་སྲིད་འཛིན་ཕོ་བྲང་གི་ཕྱི་ཕྱོགས་སུ་གསར་འགོད་པར་གསུང་བཤད་གནང་སྟེ། ཁོང་གི་འཛིན་སྐྱོང་ལྷན་ཁང་གི་ཛ་དྲག་ལས་དོན་འཆར་གཞི་དེས་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་མི་མང་ས་ཡ་10ལྷག་ཙམ་ཞིག་ལ་རོགས་རམ་ཕན་ཐོགས་ཆེན་པོ་བྱེད་ཐུབ་ཡོད་ཅེས་དང་། ལོ་འདིའི་ལོ་མཇུག་གོང་ལ་HIV ཨེ་ཙི་ནད་གཞི་ཡོད་པའི་མི་གྲངས་ས་ཡ་2ལྷག་ཙམ་ལ་སྨན་བཅོས་བྱེད་རྒྱུའི་དམིགས་ཚད་དེ་ཡང་ལག་ལེན་དོན་འཁྱོལ་བྱུང་ཡོད་ཅེས་གསུངས་ཡོད་པ་རེད། སྲིད་འཛིན་བུ་ཤིས་ཨ་མི་རི་ཀའི་མི་མང་ཚོས་སྙིང་རྗེ་དང་ཕན་སེམས་ཀྱི་ཀུན་སློང་བཟང་པོའི་ཐོག་ནས་ཨེ་ཙི་ནད་གཞི་སྔོན་འགོག་དང་བཅོས་ཐབས་ཀྱི་ལས་རིམ་ཁག་གི་ནང་ལ་འགན་འཁུར་ཕྱར་བ་གྲུ་འདེགས་བྱས་པ་དེ་ལ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། ཡང་བཞུགས་སྒར་རྡ་རམ་ས་ལའི་ནང་ལ་ཡང་བཙན་བྱོལ་བོད་གཞུང་གིས་གོ་སྒྲིག་གནང་བའི་འོག་འཛམ་གླིང་ཨེ་ཙི་ཉིན་མོ་དེར་མང་ཚོགས་ལ་གསུང་བཤད་དང་། སློབ་གསོའི་ཡིག་ཆ་འགྲེམས་སྤེལ་དང་། དེ་བཞིན་ཨེ་ཙི་གི་སྐོར་ལ་གློག་བརྙན་བསྟན་པ་སོགས་བརྒྱུད་ནས། མི་མང་གི་འཕྲོད་བསྟེན་གྱི་སྐོར་ལ་གོ་རྟོགས་གོང་འཕེལ་གཏོང་རྒྱུར་དམིགས་པའི་ཉིན་མོ་གལ་ཆེན་དེ་སྲུང་བརྩི་ཞུས་ཡོད་པ་རེད། དེ་ཡང་བོད་གཞུང་སྨན་རྩིས་ཁང་གི་སྨན་པ་བསྟན་འཛིན་རྣམ་གྲོལ་ལགས་ཀྱིས། དེང་སྐབས་བོད་ཀྱི་ནང་ལ་ཨེ་ཙི་ནད་གཞི་དེ་འགོས་ཁྱབ་འགྲོ་ཉེན་ཆེན་པོ་ཡོད་པའི་ཐོག་ལ་བློ་འཚབ་གནང་གི་ཡོད་པ་རེད། བོད་ཀྱི་ད་ལྟ་ནང་ལ་གནས་སྟངས་དམིགས་བསལ་གྱི་ལྷ་ས་ནང་བསྡད་པ་ཞིག་ན་ད་སྨད་འཚོང་མ་དང་དེ་འདྲའི་གི་ཐོག་ལ་དམིགས་བསལ་གྱི་བཀག་འགོག་མེད་དུས་ཙམ་པ་ལ་དཀའ་ངལ་འཕྲད་ཀྱི་མ་འོངས་ཉེན་ཁ་ཆེན་པོ་ཆགས་ཡོད་དུས། ད་ལན་ང་རང་ཉི་མ་དེ་སྡིངས་ཆ་དེ་བེད་སྤྱོད་བྱས་བྱས་མ་འོངས་ང་རང་ཚོ་གནས་ཚུལ་ག་ཚོད་སྤེལ་ཐུབ་ཀྱི་ཡོད་མེད། ཁོ་རང་ཚོ་ངོས་ནས་དེ་ནད་གཞི་དེ་མ་འགོས་པའི་ཆེད་དུ་སྔོན་འགོག་ག་ཚོད་གནང་དགོས་མེད། ད་འདི་ང་རང་ཚོ་གི་ད་དམིགས་ཡུལ་ཟིན་བྱས་ང་རང་ཚོ་ད་ལྟ་ལས་འགུལ་ལས་གཞི་ཞུས་བསྡད་ཡོད། ཡང་ཨེ་ཙི་ནད་གཞི་སྔོན་འགོག་གི་ཆེད་དུ་སྒེར་གྱི་སྒྲིག་འཛུགས་ཤིག་གི་འགན་འཛིན་པ་ཕུན་ཚོགས་ཆོས་འཕེལ་ལགས་ཀྱིས། ནད་གཞི་འདིའི་ཐད་ལ་མི་སྒེར་གྱི་འགན་འཁུར་དང་ལེན་བྱེད་རྒྱུ་དེ་གལ་ཆེན་ཡིན་པའི་ནན་བརྗོད་གནང་ཡོད་པ་རེད། རྣམ་པ་ཚང་མས་ད་འདི་ག་ལ་མི་སུ་ར་ཞིག་གལ་སྲིད་ན་ཚ་འདི་ག་ལ་སོ་སོ་བསམ་བློ་དང་སློབ་སྦྱོང་བྱེད་བྱེད་རོགས་འགན་ཅིག་འཁྱེར་དགོས་འདུག་ར། འགན་དེ་ག་འདྲ་འཁྱེར་དགོས་ན་དང་པོ་སོ་སོ་སྒེར་ནས་ལུས་འབྲེལ་ག་དུས་བྱེད་ནས་ངེས་པར་དུ་འགྱིག་ཤོག་བེད་སྤྱོད་བཏང་ཡ་བྱེད་རོགས། ཨ་ནི་འདི་སྒང་ལ་མི་ན་ཚ་མཁན་ལ་ངེས་པར་དུ་རོགས་པ་བྱེད་རོགས་གནང་། ད་རེས་བཞུགས་སྒར་དུ་བོད་གཞུང་ཟློས་གར་ཚོགས་པའི་ཚོགས་ཁང་གི་ནང་ལ་མཛད་སྒོ་གོ་སྒྲིག་གནང་བའི་ཐོག་བཙན་བྱོལ་བོད་གཞུང་གི་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་ལས་ཚབ་པ་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས་ཀྱིས་གཞུང་འབྲེལ་གྱི་གསུང་འཕྲིན་ལྗགས་ཀློག་གནང་ཡོད་པ་རེད། ད་ལྟ་རེག་དུག་གི་ན་ཚ་ཨེ་ཙི་ཟེར་ཡག་གི་ན་ཚ་དེ་དེ་བོད་ནང་ལོགས་ལ་ཅིག་ལྷ་སས་མཚོན་པའི་ཅིག་ད་ལྷག་པར་གྲོང་གསེབ་ཁག་ནས་ཅིག་ནི། ཡང་མང་ཚོགས་ལ་ཨེ་ཙི་ནད་གཞི་དེ་སྔོན་འགོག་དང་བཅོས་ཐབས་ཀྱི་སྐོར་ལ། ཤེས་བྱ་ཁྱབ་སྤེལ་གྱི་ཆེད་དུ་དེའི་ཉིན་མོ་གློག་བརྙན་ཞིག་ཀྱང་བསྟན་པའི་ནང་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་སྔོན་ནད་གཞི་འདིའི་སྐོར་ལ་གསུང་བཤད་གནང་བའི་གནས་ཚུལ་ཞིག་བསྐྱར་དུ་བསྟན་ཡོད་པ་རེད། ཉེན་འགོག་བྱེད་ཡ་ཅིག་སྔོན་འགོག་བྱེད་ཡ་དེ་འདྲའི་གི་ཐབས་ཤེས་རྩ་བ་ཉིད་ནས་མི་ཤེས་པ་དེ་འདྲའི་གི་ཐོག་ནས་ད་ཉེན་ཁ་ཞེ་པོ་ཞིག་འདུག་ད་ལྟ་ཨེ་ཙི་སྐོར་ལ་ཡ་དེ་སྔོན་འགོག་བྱེད་ཡ་གི་ནུས་པ་ཐབས་ཤེས་ཡོད་རེད། དེ་ནི་སློབ་སྦྱོང་སྤྲད་དགོས་འདུག་དེ་ངོ་ཚ་རུ་བྱས། ཕ་གི་དཔང་པོ་རུ་བྱས་བསྡད་བསྡད་ན་སྡུག་གྱོང་རེད། དེ་ཉེན་ཁ་རེད། དེ་ཁོ། ཡང་དེའི་ཉིན་མོ་ཨེ་ཙི་ནད་གཞི་དེ་དངོས་སུ་ཕོག་པའི་བོད་རིགས་ནད་པ་ཞིག་གིས་རང་གི་ཐོག་ལ་དངོས་བྱུང་གི་ཉམས་མྱོང་དེ་དག་འགྲེལ་བཤད་བྱས་པའི་གློག་བརྙན་ཞིག་མང་ཚོགས་ལ་བསྟན་པ་འདིས་མང་ཚོགས་ལ། སྤྱིར་སེམས་ཚོར་ཆེན་པོ་དང་དེ་བཞིན་བོད་མི་རྒན་གཞོན་དང་ཕོ་མོ་དབྱེར་མེད་ཚང་མར་ནད་འདིའི་སྐོར་ལ་དངོས་འབྲེལ་གྱི་གོ་རྟོགས་འཕེལ་རྒྱུར་ཕན་ཐོགས་དགེ་མཚན་ཧ་ཅང་ཆེན་པོ་བྱུང་ཡོད་པ་ནི་དོན་མི་ཟ་འོ།